རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དང་པོའི་ཐོག་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023དང་2024ཡི་སྔོན་རྩིས་འཆར་འབུལ་ཧིན་སྒོར་ས་ཡ་3834་བཀའ་འཁྲོལ་ཞུས་ཡོད་པ་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་རྩིས་ལོ་འདིའི་ནང་སྔ་ལོ་ལས་སྔོན་རྩིས་མ་དངུལ་ཧིན་སྒོར་ས་ཡ་491དང་བརྒྱ་ཆ་19ལྷག་ཙམ་འཕར་ཡོད་ཀྱང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་སྤར་གཅོག་གང་ཡང་གནང་མི་འདུག་གཤམ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྔོན་རྩིས་འགོད་འབུལ་སྐོར་གྱི་གསུང་བཤད་དུམ་བུ་ཞིག་གསན་གཟིགས་ཡོང་བ་ཞུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023་24ལ་སྔོན་རྩིས་འགོད་འབུལ་གྱི་གསུང་བཤད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད། རྩིས་ལོ་2023-24། མཆོག་ཏུ་བཀུར་འོས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་52པ་གཞིར་བཟུང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2023-24ལོའི་བཀའ་ཤག་གི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་སྙན་སྒྲོན་ཞུ་རྒྱུ། དང་པོ། སྤྱིའི་ངོ་སྤྲོད། འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་། སྲིད་སྐྱོང་དང་བཀའ་བློན་རྣམ་པ། འབྲེལ་ཡོད་ལས་བྱེད་བཅས་བོད་མིའི་གཞིས་སྒར་ཁག་ཏུ་ཆེད་བསྐྱོད་ཀྱིས། ས་གནས་སོ་སོའི་དགོས་མཁོ་བསྡུ་རུབ་བྱས་པའི་གྲུབ་དོན་དང་། དེ་བཞིན་བཀུར་འོས་སྤྱི་འཐུས་རྣམ་པ་ས་བགོས་ཕྱོགས་ཕེབས་སྐབས་སུ་མང་ཚོགས་ཀྱི་དགོས་མཁོ་ཞུ་སྐུལ་བྱས་པ་བཅས་ཕྱོགས་བསྡོམས་ཀྱིས། ལས་ཁུངས་སོ་སོར་ལམ་སྟོན་བྱས་པ་ལྟར། འདས་པའི་ཟླ་བ་དྲུག་ཙམ་རིང་ལས་ཁུངས་སོ་སོས་འབྲེལ་ཆགས་ལས་གཞི་ཁག་ལ་ཞིབ་འཇུག་གྲུབ་རྗེས། ལས་ཁུངས་རེ་རེ་བཞིན་དཔལ་འབྱོར་ལས་ཁུངས་མཉམ་དུ་བསྐྱར་ཞིབ་སྔ་རྗེས་ཞིབ་ལྷུག་བགྱིས་པ་དང་། འབྲེལ་ཡོད་རོགས་ཚོགས་ཁག་ཅིག་ལའང་གོ་བསྡུར་བརྒྱུད་ལས་གཞི་ཁག་དབྱེ་གསེས་བྱས་ཏེ། རྩིས་ལོ་2023-24དང་། རྩིས་ལོ་2024-25། རྩིས་ལོ་2025-26། རྩིས་ལོ་2025-27བཅས་སོ་སོར་ཆ་བགོས་འཆར་འགོད་ཟིན་ཡོད་ལ། རྩིས་ལོ་རྗེས་མར་ཕྱི་རྒྱལ་རོགས་ཚོགས་ཁག་གི་ཚོགས་འདུ་ཞིག་ཀྱང་བསྐོང་འཆར་ཡོད། འདི་ནི་སྟེང་ནས་གཤམ་དང་གཤམ་ནས་སྟེང་གི་ཐབས་ལམ་ཟུང་དུ་འབྲེལ་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་དུས་རིང་གི་འཆར་གཞི་འཆར་འགོད་ཀྱི་ལམ་སྲོལ་གསར་པ་ཞིག་འགོ་འཛུགས་ཞུས་པ་ཞིག་ཡིན་ཞིང་། བྱེད་ཐབས་འདི་ལ་བརྟེན་ནས་མ་འོངས་པར་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་ལས་གཞི་ཁག་འབྲེལ་ཡོད་ལས་ཁུངས་ནས་ཞིབ་འཇུག་ཐག་གཅོད་གྲུབ་མཚམས། དགོས་དངུལ་འདུ་འགོད་ཀྱི་འགན་འཁུར་དཔལ་འབྱོར་ལས་ཁུངས་ནས་ལེན་རྒྱུ་དང་། དགོས་དངུལ་ཏག་ཏག་བེད་སྤྱོད་གཏོང་ཐུབ་པ་དང་བེད་སྤྱོད་ཚད་ལྡན་ཡོང་ཐབས་སུ། ལས་ཁུངས་སོ་སོས་ལས་གཞི་ལག་བསྟར་དང་མཇུག་སྐྱོང་། ལས་བསྡོམས་བཅས་ཀྱི་འགན་འཁུར་ལེན་དགོས་པ་དང་། དགོས་མཁོ་གསར་པ་ནམ་བྱུང་ལ་གོང་གསལ་བཞིན་ཞིབ་འཇུག་ཚད་ལྡན་བརྒྱུད། ཁ་སྣོན་དང་ཆབས་ཅིག་ཏུ་རྩིས་ལོ་རེ་རེའི་ལས་གཞི་ཆེ་འབྲིང་རྣམས་ཀྱི་བྱ་རིམ་རྗེས་འདེད་གཏོང་རྒྱུ་ཡོད་པ་བཟོས་ཏེ། ལས་འཆར་ལག་བསྟར་སྐབས་འབྲེལ་ཡོད་ལས་ཁུངས་དང་མང་ཚོགས། རོགས་ཚོགས་བཅས་ཕྱི་ནང་ཚང་མས་ཕྱི་གསལ་ནང་གསལ་གྱི་ཐོག་ནས་ལས་གཞི་དང་ལག་བསྟར་གྱི་འཕེལ་རིམ་རྣམས་མཁྱེན་རྟོགས་ཡོང་རྒྱུ་མ་ཟད། བཀུར་འོས་སྤྱི་འཐུས་རྣམ་པ་གཞིས་སྒར་ཁག་ཏུ་ཕྱོགས་ཕེབས་སྐབས་ས་གནས་སོ་སོའི་ལས་གཞི་རྣམ་གྲངས་ཇི་ཡོད་དང་། ལག་བསྟར་གོམ་རིམ་གསལ་པོར་མཁྱེན་པའི་ཐོག་ནས་ལས་གཞི་མཇུག་སྐྱོང་ཚད་ལྡན་ཡོང་བར་ཕན་ཐོགས་ཡོང་ངེས་ལ། འདི་ནི་སྤྱི་པའི་ཐོན་ཁུངས་རྣམས་མང་ཚོགས་ལ་ཉེ་འགྱངས་ཕྱོགས་ལྷུང་མེད་པར་བགོ་འགྲེམས་མཐུན་སྦྱོར་བྱ་རྒྱུའི་སྤྱི་སྙོམས་དྲང་བདེན་གྱི་སྔོན་བརྡ་ཞིག་ཡིན། བོད་མིའི་འདུ་སྡོད་ས་གནས་སོ་སོར་ཕྱོགས་བསྡོམས་མ་དངུལ་ནས་འགྲོ་གྲོན་གཏོང་འཆར་རེའུ་མིག་གཤམ་གསལ། འདི་ད་ལོ་སྔོན་རྩིས་གཏམ་བཤད་ནང་ལོགས་ལ་གསར་དུ་བཅུག་ཡོད། འདི་ས་གནས་སོ་སོ་སོ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ག་ཚོད་བཏང་གི་ཡོད་མེད། འདིའི་ནང་ནས་ཨ་ནི་འཛིན་སྐྱོང་གི་འགྲོ་གྲོན་ག་ཚོད་བཏང་གི་ཡོད་མེད། ལོ་འཆར་ལོ་འདིའི་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་སྒང་ལ་ག་ཚོད་བཏང་གི་ཡོད་མེད། ཅ་དངོས་དང་འཕྲུལ་ཆས་གསར་ཉོ་སྒང་ལ་ག་ཚོད་བཏང་གི་ཡོད་མེད། འཚོ་སྣོན་དང་སློབ་ཡོན་སྒང་ལ་ག་ཚོད་བཏང་གི་ཡོད་མེད། ཨ་ནི་དེ་མིན་པའི་གཞན་ག་རེ་བཏང་གི་ཡོད་མེད། དེ་གས་དེ་ཕྱོགས་བསྡོམས་བྱས་བྱས། ད་ལྟའི་ལས་གཞི་མང་པོ་གཅིག་སྤྱི་ལ་ཁྱབ་པ་མང་པོ་ཞེ་པོ་ཅིག་འདུག་དེ་གས་དེ་ཆ་བགོས་བྱེད་ཐུབ་ཀྱི་མི་འདུག་ཆ་བགོས་གང་བྱེད་ཐུབ་པ་དེ་གས་དེ་ཨ་ནི་ས་གནས་སོ་སོ་སོ་ལ་ཡ་ཆ་བགོས་བྱས་བྱས་ད་རིང་སྔོན་རྩིས་གཏམ་བཤད་འདི་ནང་ལ་འབུལ་ལམ་ཞུས་ཡོད། འདིའི་བརྒྱུད་ནས་ཨ་ནི་ལྷན་ཁང་སོ་སོ་སོའི་གི་ས་གནས་རེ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 ་ལ་ལས་གཞི་གང་ཡོད་པ་དེ་གས་ཚང་མ་ལོ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་མཁྱེན་ཐུབ་ཡ་དང་། ཨ་ནི་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་དེའི་ཐོ་གཞུང་འདི་བསྣམས་ནས་ལས་གཞི་མཇུག་སྐྱོང་ཚད་ལྡན་ཡོང་གི་འདུག་མི་འདུག་ཟེར་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད་བསམ་བྱས་ད་རིང་འདི་བཏོན་པ་ཡིན། ད་ད་རིང་འདི་རྒྱུན་གྲོན་དང་འཛུགས་སྐྲུན་ལས་གཞི་དང་ཅ་དངོས་དང་འཕྲུལ་ཆས་གསར་ཉོ། འཚོ་སྣོན་དང་སློབ་ཡོན། གཞན་གྱི་ཞིབ་ཕྲ་འདི་ག་དེ་རེ་རེ་རེ་ཀློག་མ་དགོས་བྱས། ཡིན་ནའི་ས་གནས་རེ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 ་གི་ཁྱོན་བསྡོམས་ཀྱི་འདི་གའི་ཚང་མ་ལོག་ལ་ཡ་ག་ཚོད་འགྲོ་གི་ཡོད་མེད་འདི་གཅིག་སྙན་སྒྲོན་ཞུ་ཆོག་ཅིག་དཔལ་ལྡན་ཚོགས་གཙོ་མཆོག་བན་དྷ་ར་ས་གནས་ཀྱི་མིང་བན་དྷ་ར། ཁྱོན་བསྡོམས་པའི་གི་2023-24ནང་ལ་ཡ་འགྲོ་འཆར་འདི་1584252། སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་ཁྱོན་བསྡོམས་པའི་འགྲོ་སོང་འདི་2329615། འབྲུག་ནང་ལོགས་ལ་2898740། སྦིར་ས་གནས་ལ་ཁྱོན་བསྡོམས་པའི་གི་666370། སྦིར་སྡེ་དགེ་ལ་2943354། སྦིར་ནང་ཆེན་ལ་4329557། སྦིར་བོད་ཚོགས་ལ་1430543། འབུམ་སྡེ་ལ་ལ་ཡ་1101412། སྦེལ་ཀོབ་འདི་ད་ལུགས་བདེ་གཉིས་ཀ་ལ་ཁྱབ་བསྡད་ཡ་གི་དངུལ་འབོར་གཅིག་ཆགས་བསྡད་ཀྱི་འདུག་འདི་འདུག་བྱས་ནས་མཉམ་རུབ་བྱས་ནས་བྲིས་བཞག་ཡོད་རེད། 985112། འབྲེལ་ཧོར་ལ་6105461། རྡོ་རྗེ་གླིང་ལ་ཡ་ད་ལྟ་ད་འདི་ཚོ་མང་ཆེ་ཅིག་ལས་ཤག་རྒྱག་ཡ་དང་ག་སོ་ལས་ཁུངས་རྒྱག་ཡ་དང་དེ་ཚོ་གི་དངུལ་འབོར་ལས་དུས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལས་གཞིའི་ཁོངས་ནས། རྡོ་རྗེ་གླིང་ལ་5127936། ལྡེ་ར་ལྡུན་ལ་1285150། སྦེལ་ཀོབ་ལྡེ་རར་གཅིག་པུ་ལ་2991629། ལྡི་ལི་ལ་640900744། རྡ་རམ་ས་ལ་ལ་7863010། དོན་གྲུབ་གླིང་ལ་506728། བདེ་སྐྱིད་གླིང་ལ་379300382། སྒང་ཏོག་ལ་8850560། འཕེལ་རྒྱས་གླིང་ཡིན་པ་ཞིག་འདི་800001 ཞིག་འདུག་སྒང་ཏོག་ལ་ནོར་ནོར། དེ་འདི་ནོར་ཤག་དགོངས་ངེས་མེད་པ་ཞིག 20 འདི་ཧ་བ་པུ་ལ་9896984། ཧུན་སུར་ལ་191903868། ཀ་ལོན་སྦུག་ལ་2392601། ཀུམ་རའོ་ལ་2150202། ཀོ་ལེ་གྷལ་ལ་2918550། ཀུ་ལུ་དང་མ་ན་ལི་ལ་127700818། ལ་དྭགས་ལ་224108350། སྦེལ་ཀོབ་ལུགས་བསམ་ལ་422308647། ད་འདི་ཚོ་ནང་ལ་སོ་ནམ་གྱི་ལས་གཞི་འདི་ཚོ་ཚུད་ཀྱི་ཡོད་རེད། མན་སྤར་ལ་281800822། མན་ཌི་ལ་4829966། མེའོ་ལ་60850846། མོན་གྷོ་ལ་576499184། མ་སུ་རི་ལ་130390121། ཨོ་དི་ཤ་ལ་238690882། སྤོན་ཊ་ཆོལ་གསུམ་ལ་113600439། པུར་ཝ་ལ་ལ་5700137། རཱཇ་པུར་ལ་30800190། ར་ཝང་ལ་103940187། ས་ཊོན་ལ་2558403། ཤི་ལོང་ལ་3835066། ཤིམ་ལ་ལ་9981330། དོ་ལན་ཇི་ལ་7863500། སུ་ན་ད་ལ་4680366། ཤྲི་ན་གར་ལ་3000། བཀྲ་ཤིས་ལྗོངས་ལ་1470703། བསྟན་འཛིན་སྒང་ལ་6421011། ཏི་ཛུ་ལ་420340102། ཚེ་རིང་དོན་ལྡན་གཞིས་ཆགས་ལ་5377420། ཀྲུ་ཀྲིང་ལ་7730338། བལ་ཡུལ་ལ་1465201། མཆོད་འཇོར་ལ་7577672། རྡོར་པ་ཊན་ལ་2333030། ཤ་བ་ར་གསུམ་ལ་2464795། བཀྲ་ཤིས་དཔལ་སྐྱིད་ལ་7843957། བཀྲ་ཤིས་གླིང་ལ་1925412། མ་ནང་ལ་60000། ཇོ་ལ་ཁེལ་ལ་84000། 113། རྒྱལ་འཕགས་ལ་འབུམ་2974068། བློ་སྒྲིག་ལ་འབུམ་2345937། བློ་ཚེ་རོགས་ལ་འབུམ་4377936། ཁྱོན་བསྡོམས་པས་འབུམ་8274 དང་། ཨ་ནི་80609། ད་འདི་གའི་འདིའི་ནང་ལ་འཛིན་སྐྱོང་གི་འགྲོ་གྲོན། འཛུགས་སྐྲུན་གྱི་ལས་གཞི། ཅ་དངོས་དང་འཕྲུལ་ཆས་གསར་ཉོ། འཚོ་སྣོན་དང་སློབ་ཡོན། ཨ་ནི་གཞན་འདི་གའི་ཚང་མ་ལོ་ཚུད་ཀྱི་ཡོད་རེད། ཨ་ནི་ལོ་རྟག་པར་རེ་ཞིག་འདི་གཅིག་པ་ཆགས་པའི་གི་གནས་སྟངས་ཡོད་མ་རེད་ཞེས་ཞུ་ཡ་ཡིན། ཁོ་ལོ་རྟག་པར་རེ་ཞིག་འཕར་ཆག་འགྲོ་གི་རེད། ཁ་སང་ས་གནས་སོ་སོ་སོ་ལ་ཡ་ལས་གཞི་མ་འདྲ་མ་འདྲ་མང་ཉུང་གི་ཁྱད་པར་ཅིག་ལོ་རྟག་པར་རེ་ཞིག་ཡོང་བསྡད་ཀྱི་རེད་ཞེས་ནས་ཞུ་ཡ་ཡིན། སྤྱི་ཚོགས་ཧྲིལ་པོར་དམིགས་པའི་ཟབ་སྦྱོང་དང་སྦྱོང་བརྡར་རིགས། སྨན་བཅོས་ལྟ་སྐྱོང་ལྟ་བུ་ལས་གཞི་ཁག་ཅིག་ས་གནས་སོ་སོར་དབྱེ་བ་འབྱེད་དཀའ་བས་གོང་གསལ་རེའུ་མིག་ནང་བཀོད་མེད། དྲུག་དྲུག་མཉེན་ཆས་དང་དྲ་རྒྱ། ཀམ་པུ་ཊར་གསར་ཉོ་བཅས་ལས་ཁུངས་སོ་སོའི་སྔོན་རྩིས་ནས་ཞུས་ཡོད་ཀྱང་གོང་ཚད་ཆུང་བ་དང་ལམ་ལུགས་གཅིག་གྱུར། སྤོར་སྣོན་བྱེད་དགོས་སྐབས་སྟབས་བདེ་བ་བཅས་ལ་དམིགས་ཏེ་དེ་དག་གསར་བཟོ་དང་སྤུས་ཉོའི་འགན་འཁུར་ཀམ་པུ་ཊར་སྡེ་ཚན་ནས་འཁུར་དགོས་པ་བཟོས་ཡོད། དྲུག་བདུན་ཤེས་རིག་གི་མཐོ་སློབ་སློབ་ཡོན་སྤར་ཆ་སྒོར་ས་ཡ་13599000 ཐོག་སམ་བྷོ་ཊའི་ཐེན་ཛིན་སློབ་གྲྭ་དང་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་ལས་ཀྱི་གསོལ་ཕོགས་སྤར་ཆ་ཆེད་སྤོབས་དངུལ་སྒོར་ས་ཡ་137000 ཙམ་རྒྱབ་གཉེར་ཞུས་ཡོད། དྲུག་བརྒྱད་བོད་ནས་རྗེས་འབྱོར་བ་དང་གཞིས་སྐལ་མ་ཐོབ་པའི་ཁ་ཐོར་བོད་མི། མཐའ་མཚམས་ཀྱི་དཀའ་ངལ་ཅན་བཅས་གཞིས་སྤོའི་ལས་གཞི་འབྱུང་འགྱུར་ལོ་གསུམ་རིང་བང་བསྒྲིགས་ཡོད་ཅིང་། འགྲོ་བཞིན་པའི་རྩིས་ལོའི་ནང་ས་ཆ་མཁོ་སྒྲུབ་དང་། ལོ་རྗེས་མར་ས་བོན་གྱི་ཚུལ་དུ་རྗེས་འབྱོར་བའི་ཆེད་ཧིན་སྒོར་ས་ཡ་50 དང་། མཐའ་མཚམས་དང་ཁ་ཐོར་ཆེད་ཧིན་སྒོར་ས་ཡ་20 འཆར་འབུལ་ཞུས་ཡོད། ལས་གཞི་ལག་བསྟར་བྱེད་རིམ་བཞིན་རོགས་ཚོགས་ནས་རོགས་དངུལ་ཇི་ཐོབ་དང་མ་དངུལ་ནས་ཅི་ཙམ་གཏོང་དགོས་མིན་སྐབས་མཚམས་བཀའ་འཁྲོལ་ཞུ་འཆར་ཡིན་ལ། ལས་གཞི་འདིའི་ཆ་སྒྲིག་དང་བྱ་རིམ་རྣམས་ནང་སྲིད་ལས་ཁུངས་སུ་བཀོད་སྒྲིག་ཟིན་ཡོད་པ་དང་རིམ་པ་བཞིན་གསལ་བསྒྲགས་བྱ་རྒྱུ། དྲུག་དགུ། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་མེའོ་དང་ཏེ་ཛུ་གཞིས་ཆགས་གཉིས་སུ་གཞིས་ལས་ཁང་དང་ལས་བྱེད་པ་དང་སློབ་གྲྭའི་དགེ་ལས་ཀྱི་ལས་ཤག་སྤྱི་ཁང་། གྲོང་སྡེའི་སྤྱི་ཁང་། ཟམ་པ་བཅས་བཟོ་བཅོས་ཉམས་གསོ་བྱས་མེད་པ་དང་། ས་གནས་ཁག་གི་དགོས་མཁོ་གལ་གནད་རིམ་པ་དང་པོའི་ཁོངས་སུ་ཚུད་པ་རྣམས་ད་ཐེངས་རྒྱབ་གཉེར་ཞུས་ཡོད། བདུན་པ་མཐའ་བསྡོམས། བདུན་གཅིག་མི་མང་གི་དགོས་མཁོ་དང་དཔལ་འབྱོར་གྱི་གནས་སྟངས་གཞི་ལ་བཞག་སྟེ། འཆར་ལོའི་སྔོན་རྩིས་གྲོས་ཚོགས་སུ་འབུལ་ལམ་ཞུས་པ་འདི་བརྒྱུད། ལས་གཞི་ཁག་དམིགས་ཡུལ་གཞིར་བཟུང་ལམ་ལྷོང་ལེགས་གྲུབ་ཡོང་བར་ང་ཚོའི་ངོས་ནས་འབད་བརྩོན་ཞུ་རྒྱུ་ཡིན་ལ། འབྲེལ་ཐོགས་ཚང་མ་དཔུང་གདང་སྦྲེལ་ཏེ་ཐུན་མོང་གི་དམིགས་ཡུལ་ཐོག་གོམ་པ་མདུན་སྤོ་བྱེད་ཐུབ་པའི་རེ་འདུན་ཞུ་རྒྱུ་དང་། བདུན་གཉིས་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ། གཞིས་བྱེས་ལྷན་འཛོམས་ཡོང་བའི་སྨོན་འདུན་བཅས། བཀའ་ཤག་གིས་ཕྱི་ལོ་2023 ཟླ་བ་3 པའི་ཚེས་15 ལ།